ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་458དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་458ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་དེ་འདྲ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་སྤྱི་ཟླ་7པ་གི་ནང་ལོགས་ལ་ད་ལྟ་ང་ཚོ་རྒྱ་ནག་གི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀང་དེ་གང་ལྟར་རྦད་དེ་གང་ལྟར་བརླག་འགྲོ་བའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་མཐའ་མ་དེ་ལ་གང་ལྟར་ཁོ་བརླག་ཙམ་མ་ཟད་གང་ལྟར་ད་རྒྱ་ནག་གཞུང་གིས་གང་ལྟར་ཁོ་གོ་ས་ནས་གང་ལྟར་ད་གང་ལྟར་གནས་དབྱུང་བཟོ་འདྲ་ཁ་སང་དུ་གང་ལྟར་ཅིག་བཏང་ཡོད་རེད་བ། ད་ཡིན་ན་དེའི་སྐབས་སུ་ད་ལྟ་ད་ང་ཚོ་ད་ལྟ་ཆིན་ཀང་དེ་དེར་ད་ང་ཚོ་བརླག་གི་བཟོ་འདྲ་ཡང་མིན་ན་གང་ལྟར་ཆིན་ཀང་དེ་དེར་ང་ཚོ་གོ་ས་ནས་གང་ལྟར་གནས་དབྱུང་བཏང་གི་གང་ལྟར་དེ་རིགས་ཀྱི་ད་བཏང་གི་དེ་རིགས་ཀྱི་རྒྱུ་མཚན་དེ་ཞེ་དྲག་གསལ་བོ་ཞིག་གི་ཡོད་མ་རེད་བ། དམིགས་སུ་བཀར་གྱི་ད་ལྟ་དེའི་སྐབས་སུ་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཡང་དེ་འདྲའི་ད་གང་ལྟར་ཁོ་གནས་དབྱུང་བཏང་གི་ཡོད་གང་དེ་རིགས་ཀྱི་རྒྱུ་མཚན་བཟོ་འདྲ་ཞིག་གི་སྤྲད་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ཆིན་ཀང་དེ་རིགས་གང་ལྟར་ད་རྒྱ་ནག་གཞུང་གི་དེ་རིགས་གང་ལྟར་གནས་དབྱུང་བཏང་གི་གང་ལ་ད་དེ་འདྲའི་གང་ལྟར་རྒྱུ་མཚན་གྱི་བཟོ་འདྲ་ད་ཅིག་གང་ལྟར་ད་ལྟའི་ཆར་ཅིག་ད་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ད་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་དེའི་ཟེར་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། དེའི་ཟེར་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་9པ་ཡི་ད་ལྟ་ཚེས་18ཀྱི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་ད་ལྟ་འཇར་མ་ནི་གི་ད་ལྟ་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རིགས་གང་ལྟར་ཕེ་ད་ང་ཚོ་ཨ་རི་དེ་རིགས་གང་ལྟར་མཁའ་དམག་གི་དམག་སྒར་ཞིག་བ་ད་ང་ཚོ་དེ་དམག་སྒར་དེ་མིང་ལ་ག་རེ་ལབ་ཡོད་ཟེར་ན་ང་ཚོ་ད་ལྟ་རམ་སང་ཨེར་ཕིལ་ལབ་མཁན་དེ་རིགས་གང་ལྟར་དམག་སྒར་ཞིག་འདུག་བ། འོ་དེའི་དམག་སྒར་དེ་ནང་ལ་ཡང་མདང་དགོང་དེ་ད་ང་ཚོ་གང་ལྟར་ཨ་རི་ནས་བརྩིས་ཡོད། ད་དེ་འདྲའི་གང་ལྟར་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལའོ་རེད། ཡང་མ་གང་ལྟར་དེ་རིགས་ཕར་ད་ལྟ་ང་ཚོ་ནེ་ཊོ་གང་ལྟར་དེ་ཡུཀ་རེན་ལ་ཏིས་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་དེ་རིགས་གང་ལྟར་ད་རྒྱལ་ཁབ་50ཙམ་གྱི་ད་ང་ཚོ་བདེ་སྲུང་བཀའ་བློན་ཡིན་ནའང་རེད། ཡང་མ་དེ་རིགས་གང་ལྟར་ད་དམག་དཔོན་གལ་ཆེ་མང་པོ་ཞེ་པོ་ཅིག་ཡང་མདང་དགོང་ཕེ་ནང་ལ་གང་ལྟར་ཁོང་ཚོ་འཛོམས་བྱས་དེ་རིགས་ཀྱི་ད་ཚོགས་འདུ་གལ་ཆེ་རོ་ཅིག་ཚོགས་ཤར་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མདང་དགོང་ཁོང་ཚོ་ཚོགས་འདུ་དེ་ཚོགས་ཀྱི་ད་ལྟ་དམིགས་ཡུལ་གཙོ་བོ་གང་ལྟར་ད་ཕར་ཡུཀ་རེན་ལ་མུ་མཐུད་གང་འདྲ་སེ་རྒྱབ་སྐྱོར་བྱེད་དགོས་འདུག་ཡང་མིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཡུཀ་རེན་ལ་རྒྱལ་སྒོ་ཡོད་རྒྱུ་མཚོན་ཆ་ཚོ་ད་གང་འདྲ་སེ་གང་ལྟར་བཏང་དགོས་ཀྱི་འདུག་ལབ་མཁན་དེ་སྒང་ལ་ཨ་ནི་ཁོང་ཚོ་གིས་དེ་འདྲའི་གྲོས་བསྡུར་བཟོ་འདྲ་བྱས། ཡང་མིན་ན་དེ་སྒང་ལ་གང་ལྟར་དེ་བགྲོ་གླེང་བཟོ་འདྲ་བྱས་ཆེད་དུ་ཨ་ནི་ད་ལྟ་མདང་དགོང་གི་ད་ལྟ་ཚོགས་འདུ་ཚོགས་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མདང་དགོང་གི་ད་ལྟ་ཚོགས་འདུ་དེ་ཡང་གང་ལྟར་གོ་སྒྲིག་བྱེད་མཁན་འདྲ་བོ་དེ་གང་ལྟར་ཨ་རི་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེའི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་ཡིན་ན་གང་ལྟར་ད་ཨ་རི་ཁོ་རང་གི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་གང་ལྟར་ད་ཨ་རི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཡང་ན་གང་ལྟར་ད་ནེ་ཊོ་གང་ལྟར་མཉམ་དུ་ཁྲིད་བྱས་གང་ལྟར་ད་མུ་མཐུད་ཕར་གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་བྱེད་བཅུག་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་བྱས་གང་ལྟར་མཐའ་མའི་རྒྱལ་ཁ་དེ་གང་ལྟར་ཡུཀ་རེན་ལ་གང་ལྟར་ད་ཅིག་ཐོབ་པའི་དེ་འདྲའི་གང་ལྟར་ཕར་འཆར་གཞི་ཞིག་བཏིང་དགོས་ད་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་དུས་ན་ད་མདང་དགོང་ཕེ་ད་ཚོགས་འདུ་དེ་ད་ལྟ་འགོ་བཙུགས་ཡི་སྐབས་སུ་ད་ང་ཚོ་ད་ལྟ་ཨ་རིའི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་ནས་དེ་འདྲ་ད་གང་ལྟར་སྐད་ཆ་གི་བཟོ་འདྲ་གལ་ཆེ་ག་ལ་གང་འཚམ་ཅིག་ལབ་ཡོད་རེད་བ། ད་དེ་ཡང་དཔེར་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཨ་རི་གིས་ནས་ཡང་འགོ་ནས་དེ་འདྲ་གང་ལྟར་ད་ང་ཚོ་ཕ་དེ་ཌོ་ལར་ཕལ་ཆེར་ས་ཡ་ཕལ་ཆེར་ག་ཅིག་ད་ག་ལ་གང་འཚམ་ཅིག་ཡང་མཚོན་ཆ་འགོ་ནས་བཏང་ཡ་དེ་འདྲ་གི་འཆར་གཞི་ཡོད་དེ་འདྲ་གང་ལྟར་ཕེ་ཅིག་ཁོ་རང་ད་ལོ་ཡིད་ཨོ་སི་ཊིན་གྱིས་གསལ་བསྒྲགས་འདྲ་བོ་བྱས་རེད་བ། ཨ་ནི་དེ་གསལ་བསྒྲགས་བྱས་པ་ཙམ་མ་ཟད་ད་ལྟ་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ད་ལྟ་ད་དེ་གི་ཚོགས་འདུ་ནང་ལ་སླེབས་པའི་རྒྱུ་དེ་རིགས་གང་ལྟར་རྒྱལ་ཁབ་50གི་ད་ལྟ་ད་ང་ཚོ་དམག་དཔོན་ད་ལྟ་བདེ་སྲུང་བཀའ་བློན་ཚོ་ལ་ཕར་རེ་བ་སོགས་ག་རེ་རྒྱག་གི་འདུག་ལབ་ན། ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་དེའི་རྒྱལ་ཁབ་ཚང་མ་ཁྱེར་ནས་གང་ལྟར་མཚོན་ཆ་གང་མང་མང་ཞིག་ཕར་ཡུཀ་རེན་ལ་ཅིག་གང་ལྟར་བཏང་གི་འདུག་ཟེར་བ། ཨ་ནི་མཚོན་ཆ་བཏང་ང་ཙམ་མ་ཟད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་རྦད་དེ་ད་ལྟ་མཚོན་ཆ་བཀག་ཉར་དེ་རིགས་ང་ཚོ་མ་ལག་དེ་འདྲ་ཡོད་པ་དང་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ད་ལྟ་air defense system ལབ་མཁན་རེད་བ། འོ་དེའི་རིགས་དེ་གང་མང་མང་བཏང་དགོས་འདུག་ལབ་མཁན་དེ་རིགས་གང་ལྟར་ཕེ་ཁོ་རང་གིས་ད་རེ་བ་བཟོ་འདྲ་ཅིག་གང་ལྟར་ཡང་མིན་ན་གནོན་ཤུགས་བཟོ་འདྲ་ཅིག་གང་ལྟར་སྤྲད་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ད་གང་ཁ་ལོ་ད་དེ་འདྲའི་ད་མཚོན་ཆ་བཀག་ཉར་གྱི་མ་ལག་དེ་བཏང་གི་ད་གནད་འགག་དེ་ག་པར་ཐུག་ལབ་ན། གལ་སྲིད་ད་ལྟ་གི་དུས་ཚོད་ལ་དེ་གི་མཚོན་ཆ་བཀག་ཉར་མ་ལག་དེ་མང་པོ་ཞེ་པོ་ཞིག་བཏང་ཐུབ་པ་ན་ནི་དེ་གི་ཤུགས་ལ་གང་ལྟར་ད་ཁ་ལོ་གང་ལྟར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིགས་ད་ང་ཚོ་མི་མང་དཀྱུས་མ་ཡིན་ནའང་རེད། ཡང་དེ་རིགས་མི་མང་ཉེས་པ་མེད་རྒྱུ་མང་པོ་ཞེ་པོ་ཞིག་གང་ལྟར་ད་ཁོ་ཚོ་མང་པོ་ཞེ་པོ་ཞིག་གང་ལྟར་སྲོག་སྐྱབས་ཐུབ་པའི་དེ་འདྲའི་གང་ལྟར་ད་ཁ་ལོ་ང་ཚོ་ཕེ་གང་ལྟར་ཁེ་བཟང་བཟོ་འདྲ་ཅིག་ཡག་རེད་དོ། དེ་འདྲའི་གང་ལྟར་ད་འགྲེལ་བཤད་དེ་འདྲ་ལོ་ཡིད་ཨོ་སི་ཊིན་གྱིས་ནས་བརྒྱབ་རྗེས་ཨ་ནི་ད་གང་ལྟར་ཕར་བཏང་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ཁོ་རང་གིས་ད་ཕེ་རེ་བ་རེད། ད་ད་མདང་དགོང་དེ་རིགས་ད་རྒྱལ་ཁབ་50དེ་ལ་ཞུ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དེའི་ད་ལྟ་རྒྱལ་ཁབ་50་གི་ཚོགས་འདུ་ནང་ལ་ད་ང་ཚོ་ད་ལྟ་ཡུཀ་རེན་གྱི་དེ་རིང་ང་ཚོ་བདེ་སྲུང་བཀའ་བློན་གསར་པ་ཅིག་བ་འོ་ཁོ་ཡང་ད་དེའི་ནང་ལ་གང་ལྟར་ད་ལན་སླེབས་པའི་འདྲ་བོ་ཅིག་ཆགས་ཤག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་ད་གང་ལྟར་མུ་མཐུད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་འདྲའི་གང་ལྟར་འཆར་གཞི་བཏིང་གི་རེད་བ། ཨ་ནི་དེ་བཏིང་ང་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་ཕར་ཕྱོགས་ད་ལྟ་ཡུཀ་རེན་ངོས་ནས་གང་ལྟར་ད་སྤྱིར་བཏང་མཚོན་ཆ་ཚོ་བཏང་ཡ་བཏང་གི་ཡ་རེད། དེ་ཡིན་ན་གང་ལྟར་ད་རུང་ཡིན་ན་བས་དེ་ད་མཚོན་ཆ་གང་མང་མང་བཏང་རོགས་བྱེད་རོགས། ཨ་ནི་དེ་ཙམ་མ་ཡིན་པ་ཏིག་ཞེད་སྣང་ཚ་རོགས་དང་ཡང་ཏིག་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་དུ་གང་ལྟར་བཏང་རོགས་བྱེད་ལབ་མཁན་དེ་རེ་བ་དེ་གང་ལྟར་མུ་མཐུད་རྒྱག་གི་འདུག་བ། འོ་དེ་རྒྱག་པ་ནང་ལྟར་གྱི་ད་ལྟ་མདང་དགོང་དེ་ད་བདེ་སྲུང་བཀའ་བློན་དེའི་ཚོགས་འདུ་སླེབས་སྐབས་སུ་ཡང་རེ་བ་གི་སོ་ར་གསར་པ་ཡང་ཕལ་ཆེར་100%་རྒྱག་གི་རེད་བསམ་འདུག་བ། ཨ་ནི་ད་དེ་མཉམ་དུ་དེ་ད་ང་ཚོ་ཏིག་ད་ལྟ་ཁ་ཚ་མདང་དགོང་དེ་ད་ཚོགས་འདུ་དང་འབྲེལ་ཡོད་ཐོག་ནས་ང་ཚོ་ད་ལྟ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ཁ་སང་ཐོག་ད་ང་ཚོ་ཨ་རིའི་ངོས་ནས་དེ་རེད་ཕར་ད་ང་ཚོ་ག་རེ་ཟེར་ད་དེ་ཡུཀ་རེན་ལ་ད་ཨ་རི་གི་ཟས་རྒྱུ་ཏིག་དེ་རེད་ང་ཚོ་ད་ཐང་ཀ་ཏི་ལབ་རེམ་དེ་ང་ཚོ་ཊེང་ཞེད་སྣང་ཚོ་ད་ལྟ་ཨེབ་རམ་1་ལབ་མཁན་དེ་རིགས་ཀྱི་ཊེང་ཅིག་ཡོད་བ། འོ་དེ་ཊེང་དེ་ད་གང་ལྟར་བས་དེ་ད་གང་མགྱོགས་མགྱོགས་ཡང་ན་གང་ལྟར་སང་ཉིན་གནངས་ཉིན་གང་ལྟར་ཡུཀ་རེན་ནང་ལ་སླེབས་ཀྱི་རེད་ལབ་མཁན་དེ་འདྲས་གང་ལྟར་བས་གསལ་བསྒྲགས་ཅིག་ད་ལྟ་དེ་ཨ་རིའི་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་གྱིས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་ཊེང་དེ་སླེབས་པ་ཙམ་མ་ཟད་ཨ་ནི་དེ་ཊེང་དེ་ནང་ལ་དེ་རེད་བེད་སྤྱོད་བྱས་ད་དེ་རེད་ང་ཚོ་མདེའུ་བཟོ་ཅིག་ཡོད་ར། འོ་དེ་མདེའུ་དེ་ཡང་ཏིག་ཙམ་ད་ང་ཚོ་སྤྱིར་བཏང་གི་མདེའུ་མ་ཡིན་པ་ཏིག་ཙམ་མདེའུ་ཞེད་སྣང་ཚ་བོ་ང་ཚོ་ཁ་ལོ་ད་དེ་རེད་ཏིག་ཙམ་ད་དབྱིན་ཇིའི་སྐད་ནས་ཞུ་བ་འདི་ད་ང་ཚོ་ཡུ་རེ་ནེམ་ལབ་དགོས་རེད་བ། ད་ཡུ་རེ་ནེམ་ལབ་ཡི་སྐབས་སུ་རྡོག་རྡོག་བྱས་ན་ད་དེ་རེད་ང་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་རིགས་ཀྱི་ད་རྫས་སྙིགས་དེ་ར་ཡོད་རེད་བ། འོ་དེ་འདྲས་གང་ལྟར་ད་ཕར་ཚུར་འདྲེས་སྦྱོར་བཏང་རྒྱུ་དེ་འདྲས་གང་ལྟར་ད་མདེའུ་ཡང་ད་དེ་ཡི་ད་ལྟ་ཊེང་དེ་མཉམ་དུ་གང་ལྟར་བཏང་གི་ཡིན་ཟེར་དེ་འདྲས་གང་ལྟར་ཕར་ད་གསལ་བསྒྲགས་ཀྱི་ཚུལ་ད་དེ་ལོ་ཡིད་ཨོ་སི་ཊིན་གྱིས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དེ་གི་མདེའུ་དེ་ཏིག་ཙམ་ཡང་བཏང་གི་ལབ་ནས་གསལ་བསྒྲགས་དེ་བྱེད་ཀྱི་ད་གནད་འགག་དེ་གོ་ཐུབ་ན་ད་དེ་ད་ལྟ་ཁ་སང་ཐོག་རང་ད་ང་ཚོ་ད་ལྟ་ཨ་རིའི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀིན་དེ་ཕར་ད་ཡུཀ་རེན་ནང་ལ་འགྲོ། ཨ་ནི་ད་ཡུཀ་རེན་འགྲོ་བ་ཙམ་མ་ཟད་དེའི་སྐབས་སུ་ཡང་འགོ་ནས་དེ་རེད་ད་གང་ལྟར་ད་ཡུཀ་རེན་ལ་དེ་རིགས་ཀྱི་མཚོན་ཆ་ཡི་ཐོག་ནས་རྒྱབ་སྐྱོར་བྱས་མི་དེ་རིགས་ཀྱི་གསལ་བསྒྲགས་བྱས་སོང་ང་། འོ་དེའི་གསལ་བསྒྲགས་ནང་ལ་ཏིག་ཙམ་རྙོག་དྲ་ཆེ་བོ་ཞིག་ག་རེ་སླེབས་རེད་ཟེར་ན་ད་དེ་ད་ལྟ་ང་ཚོ་ད་ལྟ་རྡུལ་ཕྲན་མཚོན་ཆ་གི་རྫས་སྙིགས་དང་འབྲེལ་ཡོད་དེ་འདྲས་ཀྱི་མཚོན་ཆ་བཏང་ཡ་ཡིན་པའི་གང་ཐག་གཅོད་ཁ་སང་ཨ་རིས་བྱས་སོང་ང་། འོ་དེ་ད་ཁ་སང་རྙོག་དྲ་ཁ་སང་དང་དེ་ཏིག་ཙམ་གང་ལྟར་ཕར་གླེང་སློང་ཡོང་བ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་དེ་བཏང་ཡ་ཡིན་པ། ཨ་ནི་བཏང་ཡ་ཡིན་པ་ཙམ་མ་ཟད་པ་དེ་ད་སང་ཉིན་ནང་ཡང་མིན་ན་གང་ལྟར་གང་མགྱོགས་མགྱོགས་གང་ལྟར་སླེབས་ཡིན་པའི་དེ་རིགས་གང་ལྟར་ཕར་གསལ་བསྒྲགས་བྱས་ན་ད་མདང་དགོང་ཚོགས་འདུ་ནང་ལ་ཨ་ནི་ད་ལྟ་ཨ་རིའི་དེར་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་གྱིས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་དེ་ད་དེ་ད་མདང་དགོང་དེ་ཚོགས་འདུ་ནང་ལ་ཡོད་རྒྱུ་ད་ནེ་ཊོ་གི་ད་རྒྱལ་ཁབ་ཁ་ཤས་ཀྱི་ངོས་ནས་ད་གང་ལྟར་ཁ་ལོ་ང་ཚོ་དེ་འདྲ་ད་ཁོང་ཚོ་ངོས་ནས་དེ་འདྲ་ད་འཇར་མ་ནི་གི་ཟེར་རྒྱུ་དེ་གི་ཊེང་དེ་ད་ལེ་པར་2་ལབ་མཁན་ད་ལེ་པར་1་ལབ་བ། འོ་དེ་འདྲ་གང་མང་མང་ཞིག་ཉོས་ཀྱི་གང་ལྟར་ད་ཡུཀ་རེན་ལ་གང་ལྟར་བཏང་ཡ་ཡིན་པའི་དེ་རིགས་གང་ལྟར་འཆར་གཞི་ཚོ་ཡང་དེ་རིགས་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་མདང་དགོང་དེ་ད་ཚོགས་འདུ་དང་འབྲེལ་ཡོད་དོན་ད་དེ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ད་མདང་དགོང་ཡང་དེ་ད་ཕར་ད་འཇར་མ་ནི་ནང་ལ་རྒྱུ་དེ་ཨ་རིའི་དམག་སྒར་དེ་ནང་ལ་ཡང་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཉིན་དེ་ད་མདང་དགོང་དེ་ད་འཇར་མ་ནི་གི་ནང་ལ་དེ་འདྲ་གི་ད་ང་ཚོ་རྒྱལ་ཁབ་50་གི་དེ་རིགས་ཚོགས་འདུ་གལ་ཆེ་བོ་ཚོགས་པ་ཙམ་མ་ཟད་ཨ་ནི་དེ་གི་ད་དེ་དང་ཕལ་ཆེར་དེ་དང་དེ་གཅིག་པ་འདྲ་སྐབས་སུ་ཡང་དེ་ད་འཇར་མ་ནི་གཞུང་གི་ངོས་ནས་ཨ་ནི་ཡང་འགོ་ནས་ཕར་ད་ཡུཀ་རེན་ལ་དེ་འདྲ་གི་ད་ང་ཚོ་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་བྱེད་ཆེད་དུ་དེ་རིགས་ད་ང་ཚོ་ཕལ་ཆེར་ད་ལྟ་ཌོ་ལར་ས་ཡ་400་ཡི་དེ་རིགས་ག་ད་ད་མཚོན་ཆ་གི་ཕར་ཅིག་ཁ་ལ་ང་ཚོ་ད་ཅིག་རོགས་པ་བྱེད་ཕྱིར་བ། ཨ་ནི་ད་དེའི་ནང་ལ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་དཔེར་ན་ད་མཚོན་ཆ་ནང་ད་ལྟ་ད་ཏིག་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་ད་ལྟ་ཡུཀ་རེན་གྱི་ད་ལྟ་ཕར་རྒོལ་ནང་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་འཕྲད་ལ་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ཕར་ཁ་ས་དེ། ད་ལྟ་ད་ས་ཆ་འདྲ་མ་རེད་ན་དེ་འདྲ་གི་ད་ང་ཚོ་བམ་ཞེ་པོ་བས་ཀྱང་དེ་ལམ་སང་ཕབ་ག་ད་ད་ར་ཤི་ཡའི་ཕྱོགས་ལ་འཛིང་ག་ག་ད་འགྲོ་ཐུབ་ཀྱི་མི་འདུག་བ། འོ་དེ་ཚོ་ཚང་མ་ག་ད་གཙང་མ་བཟོ་ཡི་དེ་རིགས་ཀྱི་ད་དེ་འཕྲུལ་ཆས་གལ་ཆེ་རུ་འོ་དེ་འདྲ་ག་ལ་གང་འཚམ་ཞིག་ག་ད་བཏང་ཡ་ཡིན་པའི་དེ་རིགས་ཀྱི་ཡང་གསལ་བསྒྲགས་གལ་ཆེ་བོ་ཞིག་ལ་ཡང་འཇར་མ་ནི་གི་ངོས་ནས་མདང་དགོང་བྱས་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་དང་ཨ་ནི་འཇར་མ་ནི་གི་ངོས་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་མ་ན་ཕར་ཡུཀ་རེན་ལ་གང་ལྟར་རོགས་པ་བྱེད་རུ་བ། ཨ་ནི་དེ་རྦད་དེ་མུ་མཐུད་ཨ་ནི་མུ་མཐུད་ཡིན་པ་ཙམ་མ་ཟད་གང་ལྟར་ད་དེས་གང་ལྟར་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ཨ་རི་དང་འཇར་མ་ནི་གི་ཚོ་ད་ཐབས་ཇུས་གཙོ་བོ་དེ་ག་རེ་ལབ་ཟེར་ན་ད་གང་ལྟར་ད་ལན་དམག་ནང་ལ་མཐའ་མའི་རྒྱལ་ཁ་དེ་གང་ལྟར་ཡུཀ་རེན་ལ་ཐོབ་དགོས་ལབ་མཁན་དེ་གང་ལྟར་ས་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་འདྲ་དེ་ག་རེ་ཟེར་ན་ད་དེ་འཇར་མ་ནི་གི་ནས་ད་ཕར་ད་ང་ཚོ་ཡུཀ་རེན་ལ་མཚོན་ཆ་བཏང་ཡ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ཡིན་དེ་མཉམ་དུ་ཡང་ཏིས་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་ད་ཡང་ད་མདང་དགོང་ད་ཕར་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ཡང་དེ་རིང་ང་ཚོ་ད་ཚོགས་འདུ་སུ་ར་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཚོགས་ཤག་བ། ཨ་ནི་ད་དེའི་ཚོགས་འདུ་ནང་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་དེ་འདྲ་གི་གཏམ་བཤད་ཅིག་བྱས། ཨ་ནི་ད་ལྟ་བྷའི་ཌེན་ཙམ་མ་ཡིན་པ་ད་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གིས་ནས་དེ་འདྲ་གང་ལྟར་གཏམ་བཤད་འདྲ་བོ་ཅིག་བྱས་རུ་བ། ཨ་ནི་ད་དེའི་ནང་ལ་ད་དང་པོ་དེ་ལ་དཔེར་ན་ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་དེ་འདྲ་གི་ད་གཏམ་བཤད་གལ་ཆེ་བོ་འདྲ་བོ་ཅིག་ག་རེ་བྱས་ལ་ད་དེ་ད་ལྟ་གང་ལྟར། ད་ད་ལྟ་གི་དུས་ཚོད་ལ་གང་ལྟར་འཛམ་གླིང་གི་རྒྱལ་ཁབ་ཚང་མ་གི་ངོས་ནས་གང་ལྟར་ད་ང་ཚོ་དཔུང་ཟུར་བ་སྒྲིག་ཡ་ཡང་མིན་ན་ཚང་མ་ངོས་ནས་གང་ལྟར་ད་མཉམ་རུབ་བྱས་བྱས་ཕར་ད་གང་ལྟར་ར་ཤི་ཡ་ལ་གང་ལྟར་ད་ངོ་རྒོལ་ཟུར་བ་བྱེད་དགོས་རེད། ཡང་མིན་ན་ཕར་ར་ཤི་ཡ་ལ་དེ་རིང་ང་ཚོ་ཁ་ལོ་ད་ཕར་གང་ལྟར་བས་དེ། གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་མ་ཡང་མིན་ན་ཡུཀ་རེན་ལ་དེ་འདྲའི་གི་ད་ང་ཚོ་ཁྲིམས་དང་འགལ་བའི་ཐོག་ནས་དེ་འདྲའི་གི་ད་གང་ལྟར་དཀའ་ངལ་སྤྲད་དེ་གང་ལྟར་གང་ཚང་མ་ཡི་གང་ལྟར་བཀག་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་བས་ཤུགས་ཆེ་བོ་ཞེ་བོ་ཅིག་ད་ང་ཚོ་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་གྱི་ནས་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ཤུགས་ལ་གང་ལྟར་རྡོག་རྡོག་བྱས་ན་གང་ལྟར་ད་ལྟའི་ཆ་ལ་ད་ཨ་རིའི་ངོས་ནས་ཡང་དེ་ཟེར་ན་ང་ཚོ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་ཨ་རི་མཉམ་དུ་ཁྲིད་བྱས་ཡང་ཕར་གང་ལྟར་ར་ཤི་ཡ་ལ་ད་ངོ་རྒོལ་བྱས་དེ་འདྲའི་གང་ལྟར་ཐབས་ཤེས་བྱེད་ཀྱི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ། ད་དེ་ཡིན་དེ་རིང་དེ་ད་ང་ཚོ་ད་བའི་ཌེན་ཙམ་མ་ཡིན་པ་ད་དེ་ཨ་རིའི་སྲིད་འཛིན་ད་ཁ་ཚ་དེ་ཡུཀ་རེན་སྲིད་འཛིན་ད་ཛེ་ལན་སི་ཀི་གིས་ནས་ད་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་གི་ད་གཏམ་བཤད་གལ་ཆེ་བོ་ཅིག་གང་ལྟར་བྱས་ཡོད་རེད་བ། དེ་གཏམ་བཤད་ནང་ལ་ད་ཛེ་ལན་སི་ཀི་གིས་ནས་དེ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ད་དེ་གང་ལྟར་ད་ལན་དེ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་བཙན་འཛུལ་བྱས་ཏེ་རྦད་དེ་གང་ལྟར་ཁྲིམས་དང་འགལ་བ་ཡང་མིན་ན་གང་ལྟར་དེ་རྦད་དེ་གང་ལྟར་ད་རྦད་དེ་མི་གཅིག་ལས་འགལ་བའི་བྱེད་སྟངས་འདྲ་བོ་ཞིག་རེད་ཟེར་ནས་གང་ལྟར་ཁོ་རང་འགྲེལ་བཤད་བརྒྱབ་རེད་བ། དེ་འགྲེལ་བཤད་བརྒྱབ་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་དེ་གི་འཁྲིས་ནས་གང་ལྟར་ད་མཐའ་མ་གི་དཀའ་ངལ་འཕྲད་མཁན་དེ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་རྦད་དེ་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་ཟེར་བ། ཨ་ནི་དེ་དཀའ་ངལ་དེ་ཡང་རྦད་དེ་ད་དཀའ་ངལ་ཆུང་ཆུང་མ་ཡིན་པ་ཨ་ནི་མཐའ་མ་དེ་ལ་ཏིག་ཙམ་རྦད་དེ་སྡུག་ཉེ་བ་ཡིན་ན་ཨ་ནི་ད་གང་ལྟར་རྡུལ་ཕྲན་མཚོན་ཆ་ཡིན་གང་ལྟར་དམག་ཡང་ཤོར་ཡ་ཡི་ད་ཉེན་ཁ་ཡོད་རེད་ཟེར་གང་ལྟར་དེ་རང་ཁོ་རང་གི་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་པ་ནི་ད་ལྟ་རྦད་དེ་ར་ཤི་ཡའི་དགྲ་བོ་རྦད་དེ་གང་ལྟར་འཇིགས་སྐུལ་རིང་ལུགས་ཀྱི་རྒྱལ་ཁབ་འདྲ་བོ་དེ་ཚོ་ལ་གང་ལྟར་དེ་འདྲས་ད་ཁོས་ད་ལྟ་ཛེ་ལན་སི་ཀི་ཡིན་ད་ར་ཤི་ཡ་ལ་ནི་གང་ལྟར་འཇིགས་སྐུལ་ད་ར་ཤི་ཡའི་སྟངས་འཛིན་བྱེད་མཁན་དེ་གཞུང་དེ་ད་པུ་ཏིན་གྱི་གཞུང་དེ་གང་ལྟར་ད་དེ་འདྲ་འཇིགས་སྐུལ་རིང་ལུགས་གཞུང་འདྲ་ཞིག་ཁོ་རང་གིས་ད་ངོས་འཛིན་བྱེད་དེ་བ། འོ་དེ་ངོས་འཛིན་བྱས་པ་ནང་ལྟར་གྱི་ཨ་ནི་ད་དེ་འདྲས་གང་ལྟར་འཇིགས་སྐུལ་རིང་ལུགས་གཞུང་ཞིག་ལ་དེ་འདྲས་ཀྱི་ད་རྡུལ་ཕྲན་མཚོན་ཆ་འདྲ་བོ་ཉར་ཡས་ཀྱི་གང་ལྟར་དེ་འདྲས་ཐོབ་ཐང་ཁོ་རང་ཡོད་མ་རེད་ལབ་མཁན་དེ་འདྲས་གང་ལྟར་ཕར་ཛེ་ལན་སི་ཀིས་གཏམ་བཤད་བཤད་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཁ་ལོ་ང་ཚོ་དེ་འདྲས་ད་ཁ་ལག་དེ་ཁ་སང་ང་ཚོ་ད་ལྟ་ཡུཀ་རེན་གྱི་དེ་འདྲས་འབྲུ་རིགས་དབོར་མ་བཅུག་པའི་དེ་འདྲས་ཀྱི་ད་ཕར་སྲིད་ཇུས་ཤིག་འདུག་བ། ཨ་ནི་དེ་ར་ནི་དེ་མཉམ་དུ་གང་ལྟར་སྤྱིར་བཏང་གང་ལྟར་ད་ལྟའི་ཆ་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ཕར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ཅིག་གང་ལྟར་ཡུཀ་རེན་ལ་ཞེ་པོ་ཅིག་དཀའ་ངལ་སྤྲད་ཐབས་ཤེས་ཅིག་གང་ལྟར་བྱས་འདུག་ཟེར་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་འབྲུ་རིགས་གང་ལྟར་དབོར་ཡས་དེ་གང་ལྟར་མ་བཏང་ཡ་དེ་ཡང་ད་རྡོག་རྡོག་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་འགྲེལ་བཤད་རྒྱག་ས་ཨ་ནི་དེ་ར་ཤི་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་ས་དང་ཡང་མིན་ན་ར་ཤི་ཡ་དང་ར་ཤི་ཡའི་གཏན་འཇགས་ཆ་རྐྱེན་དེ་གང་ལྟར་ཅིག་འགྲུབ་ཀྱི་མི་འདུག་ཟེར་དེ་རིགས་ཀྱི་གང་ལྟར་ཕར་རྒྱུ་མཚན་སྤྲད་ཀྱི་ཡོད་རེད། དེ་ཡིན་ན་ངའི་གནས་ཚུལ་གྱི་གང་ལྟར་དེ་ཚོ་ཚང་མ་གང་ལྟར་ར་ཤི་ཡའི་ངོས་ནས་དེ་རེད། ད་ལྟ་དེ་འདྲ་གི་ཆབ་སྲིད་ཀྱི་ལག་ཆ་ཞིག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་དེ་རིགས་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་བྱས་ནས་ཛེ་ལན་སི་ཀི་ངོས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་9་པ་ཡི་ད་ལྟ་ཚེས་18་ནང་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ང་ཚོ་ཨ་རིའི་ནང་སླེབས་ཤག་རེད་བ། ཨ་ནི་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་སུ་ད་ལྟ་ང་ཁྱེད་ད་ལྟ་ལས་ཁུངས་གལ་ཆེ་ད་ལྟ་ང་ཚོ་ད་ཨ་རི་ད་ལྟ་རྒྱལ་ས་ནིའུ་ཡོག་ལ་ཡོད་རེད་བ། འོ་དེའི་ནང་ལ་དེ་རིང་མདང་དགོང་ད་གཏམ་བཤད་རེ་བྱས་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་ཕལ་ཆེར་ད་ལྟ་སང་ཉིན་གནངས་ཉིན་ད་ལྟ་ཛེ་ལན་སི་ཀི་དང་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་གཉིས་ཡང་སྒོ་ནས་ཐུག་ཡས་ཡིན་དེ་རིང་གང་ལྟར་ད་ལྟའི་ཆ་ལ་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་ཐུག་ཡས་དེ་ལ་ཡང་དེ་འདྲའི་ཨ་རིའི་ཁྱེད་ནས་སྒོ་ནས་ཡང་དེ་འདྲའི་གི་ད་མཚོན་ཆ་གི་ཐོག་ད་དེ་འདྲའི་ཡང་རྒྱབ་སྐྱོར་ཚ་པ་ཅིག་བྱེད་སྲིད་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་གང་ལྟར་ཡང་མདང་དགོང་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ནང་ད་ཛེ་ལན་སི་ཀི་དང་ད་ཁ་ཚ་བའི་ཌེན་ཁོང་ཚོ་ངོས་ནས་དེ་འདྲའི་གི་ཡང་གཏམ་བཤད་གལ་ཆེ་རུ་བྱས་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ན། ད་འདི་ད་ལྟ་ང་ཚོ་ག་རེ་ཟེར་ན་ད་འདི་ད་ལྟ་ང་ཚོ་ཏར་ཀིའི་སྲིད་འཛིན་ད་ལྟ་ཨེར་ཏུ་གན་གྱི་ངོས་ནས་ཡང་ཏིས་སྐད་ཆ་གལ་ཆེ་བོ་རོ་ཅིག་ག་རེ་ལབ་འདུག་ན། ད་འདི་ད་ལྟ་ག་རེ་ཟེར་ན་ད་ལྟ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་མཚམས་བཞག་ག་ཡང་མིན་དེའི་དཀའ་ངལ་དེ་སེལ་དེ་ཞེ་པོ་ཅིག་ཁག་པོ་རེད་ཤག་ཟེར་དེ་འདྲ་གང་ལྟར་ཁོ་རང་གི་བསམ་ཚུལ་ཅིག་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་གང་ལྟར་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་རྦད་དེ་ཞེ་པོ་ཅིག་གང་ལྟར་རྒྱུན་རིང་པོ་འགྲོ་ས་རེད་དོ་དོ་དེ་འདྲ་གང་ལྟར་ཁོ་རང་གི་བསམ་ཚུལ་ཅིག་བཤད་འདུག་བ། ཨ་ནི་དེ་ཙམ་མ་ཟད་དཔེར་ན་ད་ང་ཚོ་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཁི་རི་མི་ཡ་ཟ་ཡ་ཙ་བོ་རེད། ཡང་མིན་གང་ལྟར་ཁི་རི་མི་ཡའི་ནང་ལ་དེ་འདྲ་ར་ཤི་ཡའི་དམག་མི་ཞེ་པོ་ཅིག་གང་ལྟར་སླེབས་བསྡད་ཡོད་རེད་བ། འོ་དེ་ཚོ་ཡང་དེ་ཚོ་ཕར་ཕྱིར་འཐེན་བྱས་ཟེར་བ། ཡང་མིན་གང་ལྟར་ཁི་རི་མི་ཡ་ལ་ནི་ཏིས་གང་ལྟར་ཞི་བའི་གི་དེ་རིགས་ད་གང་ལྟར་ཕར་ས་ཆ་འདྲ་བོ་བཟོས་ཏེ་ད་ལྟ་གི་དུས་ཚོད་ལ་ཞེ་པོ་ཅིག་ཁག་པོ་རེད་ཤག་གང་ལྟར་ཁོ་རང་གིས་དེ་འདྲའི་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་གང་ལྟར་མཐའ་མ་དེ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་དཀའ་ངལ་སེལ་ཡ་གང་ལྟར་ད་ར་ཤི་ཡ་མཉམ་དུ་གང་ལྟར་སྐད་ཆ་བཤད་དགོས་རེད་དོ་དོ་དེ་འདྲའི་གང་ལྟར་ཅིག་ཕར་ཁོ་རང་བསམ་ཚུལ་བསྟན་ཡོད་རེད་བ། ཨ་ནི་དེ་ཙམ་བསྟན་པ་ཙམ་མ་ཟད་གང་ལྟར་ཕར་ར་ཤི་ཡ་ལ་ཡང་ཏིས་གང་ལྟར་ད་ཡིད་ཆེས་བྱེད་དགོས་རེད་དོ་ཤེས་དོ་ཚོ་གང་ལྟར་ད་ལྟའི་ཆ་ལ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་རྦད་དེ་ར་ཤི་ཡ་ཡིན་ན་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཚོ་ལ་རྦད་དེ་ཡིད་ཆེས་མ་བྱེད་རྦད་དེ་ད་སྣང་མེད་བཟོ་ཞིག་བཏང་གི་རེད་བ། འོ་དེ་གང་ལྟར་འགྲིག་གི་ཡོད་མ་རེད་དོ་དོ་གང་ལྟར་ཁོ་རང་གིས་ད་ཕར་བསམ་ཚུལ་ཅིག་བཤད་བཤད་འདུག་བ། དེ་གི་མཉམ་དུ་ན་ཁོ་རང་ག་རེ་ལབ་ཟེར་ན་ད་ཁོ་རང་རྦད་དེ་ད་ར་ཤི་ཡ་ལ་དེ་འདྲ་གི་ཡིད་ཆེས་ཡོད་ཟེར་བ། ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཡིད་ཆེས་ཡོད་ཟེར་བ། དེ་གི་ཤུགས་ལ་ཡིན་གཅིག་ག་ཅིག་རྦད་དེ་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་ཡིད་ཆེས་དང་ཡང་ར་ཤི་ཡ་ལ་ཡིད་མ་ཆེས་གི་དེ་འདྲ་གལ་ཆེ་གི་དོ་དོ་མི་འདུག་ཁོ་རང་ཕར་གང་ལྟར་ཅིག་ད་བསམ་ཚུལ་རོ་ཡང་མདང་དགོང་དུ་བཤད་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ད་ལྟ་ཕལ་ཆེར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་འོ། དེ་བྱས་ད་དེ་རིང་ད་ལྟ་ང་འདི་ལ་ཁ་ལོ་ད་ལྟ་བརྙན་ཐུང་དེ་བཟོས་པ་ཞིག་ཏིག་ཟེར་ན་ངའི་བརྙན་ཐུང་དེ་ལོགས་ཀར་ཞེ་པོ་ཆགས་བསྡད་འདུག་ད་འདི་ག་རེ་ཟེར་ན་ད་ད་ལྟ་ང་སྐད་ཆ་ད་ལྟ་སྐད་ཆ་བཤད་རྒྱུ་དེ་ཡང་རྗེས་ལ་སླེབས་མཁན་འདྲ་བོ་ཡང་མ་ངས་ད་ལྟ་ཁ་ལོ་ད་སྔོན་ལ་སྐད་ཆ་བཤད་རྒྱུ་དེ་ཡང་ཏིག་རྗེས་ལུས་ཐེབས་མཁན་འདྲ་ཞེ་པོ་ཅིག་ག་ད་ད་དེ་རིང་ཕལ་ཆེར་ཁ་པར་ལ་སྐད་འདྲ་བོ་ཞིག་ཤོར་ཟེར་འོ། འོ་དེར་སོང་ཨ་ནི་ཁ་སང་གི་བརྙན་ཐུང་ནང་ཡང་ཏིས་ཏེ་ཕར་ཚུར་སྐད་ཆ་འཁྲུག་ཡ་འགྲོ་དེ་མ་ཏིས་སྐད་ཆ་དང་ད་ག་ཚོ་ད་ཕར་ཚུར་ལག་པ་གཡུག་སྟངས་ཏིས་ཏག་ཏག་དེ་མེད་ན་ཨ་ནི་དེ་ལ་ཡང་ཚང་མ་གི་དགོངས་སེལ་གནང་རོགས་བྱེད་ལབ་རོགས། ད་དེ་རིགས་ད་ངའི་ཁ་པར་གི་ད་ཏིས་གང་ཚོ་ཁ་རོ་ད་པར་རྒྱག་ག་ད་ཏིས་འཕྲོ་བརླག་འགྲོ་ཡོད་སོ་ར་རུ་བ། ད་དེ་ངས་རྗེས་ལ་ང་རང་བཟོ་ཡ་ཐབས་ཤེས་བྱེད་དེ་རུ་འོ། འོ་ལགས་སོ། ཨ་ནི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ལ། ད་དེ་ད་ང་ཚོ་ད་ཁ་སང་ད་ང་ཚོ་སྤྱི་ཟླ་7་པ་གི་ནང་ལ་དེ་འདྲ་ད་ང་ཚོ་ད་རྒྱ་ནག་གཞུང་གི་ནས་དེ་འདྲ་གནས་དབྱུང་བཏང་རྒྱུ་ད་རྒྱ་ནག་གི་ད་ཕྱི་སྲིད་བློན་ཆེན་ད་ཆིན་ཀང་གི་སྐོར་ལ་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་ད་ཁ་སང་དུ་ད་ང་ཚོ་དེ་འདྲའི་ད་གནས་དབྱུང་བཏང་སྐབས་སུ་དེའི་སྐབས་སུ་ད་རྒྱ་ནག་གཞུང་ངོས་ནས་དེ་འདྲའི་གི་ད་ཁོ་ཁ་ལོ་ད་ང་ཚོ་ཕ་གནས་དབྱུང་བཏང་གི་དེ་འདྲའི་གི་རྒྱུ་མཚན་གི་བཟོ་འདྲ་དང་དེ་འདྲ་ད་གལ་ཅིག་སྤྲད་ཡ་མ་རེད་བ། ད་ཡིན་ན་ད་ལྟ་གི་དུས་ཚོད་དེ་ལ་ད་ཆིན་ཀང་ད་ལྟ་གནས་དབྱུང་བཏང་གི་ད་དེ་སྤྱི་བཏང་ད་ལྟ་གི་རྒྱུ་མཚན་ཡང་ད་ལྟ་རྒྱ་ནག་གཞུང་ངོས་ནས་ལབ་རྒྱུ་དེ་གལ་མ་རེད་དོ་ར། ཡིན་ན་ད་ག་ད་ལྟའི་ཆར་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲའི་གི་གསར་ཁང་རོ་དང་དེ་འདྲ་ཁ་ཤས་ད་ག་ད་ཅིག་དེ་ངེས་ཟེར་བ། ད་དེ་གི་ག་ད་ཕེ་ད་ཆིན་ཀང་གནས་དབྱུང་བཏང་གི་རྒྱུ་མཚན་དེ་ག་རེ་བྲིས་ལ། ད་འདི་ད་ལྟ་ཁ་སང་ང་ཚོ་འདི་ཆིན་ཀང་ད་ལྟ་ཨ་རི་གི་ནང་ལ་དེ་རེད་ད་ང་ཚོ་གཞུང་ཚབ་ད་ལྟ་རྒྱ་ནག་གི་གཞུང་ད་ང་ཚོ་གཞུང་ཚབ་བྱས་རུ་བ། འོ་དེ་ཕྱིའི་སྐབས་སུ་ནི་ད་ལྟ་ཆིན་ཀང་གི་ནས་འདིས་ག་ད་བུ་མོ་གཞན་པ་མཉམ་དུ་འབྲེལ་བ་བྱས་ཡང་མ་ན་འབྲེལ་བ་བྱས་པ་ཙམ་མ་ཟད་ནི་དེ་འདྲས་ཀྱི་ད་ག་ད་སྤུ་གུ་ཡང་ག་ད་ཅིག་སྐྱེས་བྱས་སོ་བ། འོ་དེ་ཚོ་ག་ད་ཏིས་ད་ང་ཚོ་ཁ་ལོ་ད་ཁྲིམས་དང་འགལ་བའི་ལས་ཀ་སོ་ཡང་མ་དེ་ཚོ་ཏིས་ག་ད་མ་འགྲིག་པའི་དེ་རེད་ག་ད་ད་ཕེ་ལས་ཀ་བྱེད་རེད་སོ་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ཆིན་ཀང་ག་ད་ལས་ཀ་ནས་གནས་དབྱུང་བཏང་ང་རེད་ཟེར། ད་དེ་ཆ་ལ་དེ་འདྲ་གི་ད་རྒྱུ་མཚན་ཞིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དེ་འདྲ་ག་རེ་ཟེར་ད་ཆིན་ཀང་དེ་འདྲ་གནས་དབྱུང་བཏང་གི་ད་ད་གང་ཚོ་རྒྱུ་མཚན་གཙོ་བོ་དེ་ད་ག་རང་རེད་ཟེར། དེ་ནི་ག་ད་དེ་ཆ་ལ་ད་གནས་ཚུལ་ཞིག་ཡོང་བསྡད་འདུག་བ། ཡིན་ན་ད་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཡང་དེ་ཙམ་མ་ཡིན་པ་ད་ཆིན་ཀང་གི་ནས་ཏིག་ཟེར་ད་ང་ཚོ་ད་གསང་བའི་ལས་ཀ་ཟེར་བ་བྱས་ཡོད་ཡང་མ་ཏིག་ག་ད་ད་ང་ཚོ་རྒྱ་ནག་གི་དེ་རེད་བདེ་སྲུང་ལ་གནས་ཡོད་པའི་དེ་རེད་ལས་ཀ་དང་བྱས་ཡོད་པའི་ད་དེ་འདྲ་གི་ད་གནས་ཚུལ་ད་དེང་གི་འདུག་བ། ད་གང་ལྟར་ག་རེ་ན་ག་ད་ད་དེ་ཆ་ལ་ད་གནས་ཚུལ་ད། ཏིག་གསལ་བོ་རུ་དེ་འདྲ་བཤད་འདུག་ད་དོ་ཤན་ད་ལྟ་འདི་ཁ་སང་དུ་ད་ཆིན་ཀང་གནས་དབྱུང་བཏང་སྐབས་སུ་ད་ང་ཚོ་ད་ལྟ་ཧོང་ཀོང་གི་དེ་རེད་ད་གསར་འགོད་པ་བུ་མོ་ཅིག་ཏིག་བརླག་འགྲོ་ཡ་བཟོ་འདྲ་དང་ཡང་མ་ན་གང་ལྟར་མོ་ལ་སྤུ་གུ་ཞིག་ཡོད་པའི་བཟོ་འདྲ་དང་ཡང་མ་ན་མོ་དང་ད་ལྟ་ད་ཆིན་ཀང་གཉིས་བར་ལ་དེ་འདྲ་གི་ད་འབྲེལ་བ་བཟོ་འདྲ་ཞེ་པོ་བྱུང་ཡོད་ད་ག་བྱུང་བྱུང་རབས་དེ་གང་ལྟར་གནས་ཚུལ་ཞེ་པོ་ཁ་སང་དེ་སོང་ང་འོ་དེ་ཐེངས་པ་ནང་ད་གི་ད་དེ་ཆ་ལ་ད་ཆིན་ཀང་གནས་དབྱུང་བཏང་གི་ཡང་ད་རྒྱུ་མཚན་དེ་འདྲ་ཞིག་ཏིག་གི་གང་ལྟར་ད། ཁོ་ད་ལྟ་བུ་མོ་མཉམ་དུ་འབྲེལ་བ་བྱུང་ཤག་ཨ་ནི་ད་འབྲེལ་བ་བྱུང་བ་ས་སྤུ་གུ་ཡང་སྐྱེས་ཟེར་བ་འདི་གི་བྱེད་སྟངས་དེ་གང་ལྟར་ད་རྒྱ་ནག་དམར་ཤོག་ཚོགས་པའི་གང་ལྟར་ཁྲིམས་དང་འགལ་བའི་གང་ལྟར་ད་བྱེད་སྟངས་འདྲ་བོ་རེད་དོ། དེ་འདྲའི་གང་ལྟར་འགྲེལ་བཤད་བརྒྱབ་རྗེས་ཨ་ནི་ཁོ་དཀའ་ངལ་ནང་འཕྲད་རེད་དོ་དོ་རུ་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ད་ལྟའི་ཆར་ཆིན་ཀང་ལ་བལ་དེ་བས་ད་བརྟག་དཔྱད་བྱེད་དང་བྱེད་བཞིན་པའི་སྒང་རེད་དོ་དོ། དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་རྒྱ་ནག་དམར་ཤོག་ཚོགས་པ་འདྲ་བོ་ཅིག་ཆ་བཞག་ན་ཨ་ནི་ཁོང་ཚོ་ཡི་ངོས་ནས་གང་ལྟར་ད་བུད་མེད་ལ་ཐོབ་ཐང་སྤྲད་ཏིག་ཁག་པོ་བྱས་ཡོད། ད་སྤྱིར་བཏང་ད་ང་ཚོ་བུད་མེད་ཀྱི་འགོ་ཁྲིད་ཡིན་ན་རེམ་དེ་རེད། བུད་མེད་ཀྱི་ལས་བྱེད་མང་པོ་ཞེ་པོ་ཞིག་ད་ཡར་དེ་ཡིན་ན་ད་ལྟ་ང་ཚོ་རྒྱ་ནག་དམར་ཤོག་ཚོགས་པ་ཡིན་ད་ལྟ་ང་ཚོ་མཐོ་རིམ་གྱི་དཔོན་རིགས་ཀྱི་ནང་ལ་བུད་མེད་ཀ་བ་ཉིད་ནས་ཡར་མར་ད་ལྟ་ང་ཚོ་ད་ལྟ་ཨིན་ཇི་སྐད་ནས་ཤོད་ད་ལྟ་ང་ཚོ་པོ་ལི་བི་རོ་མེམ་པར་ལབ་དགོས་རེད། ཡང་མ་དེ་རིང་ང་ཚོ་ད་དམར་ཤོག་ཚོགས་པའི་འགོ་ཁྲིད་མཐོ་ཤོས་དེ་འདྲ་དེང་རྒྱལ་གྱི་བ་འོ་དེའི་ནང་ལ་བུ་མོ་རྩ་བ་ཉིད་ནས་ཡར་མར་བ་ནི་མེད་པ་ཙམ་མ་ཟད་པ་དེ་ད་སྔོན་མ་དམར་ཤོག་ཚོགས་པ་ལ་ཉིད་རྒྱ་ནག་གང་ལྟར་ཟིན་པ་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་དེ་གི་གང་ལྟར་མི་དེང་རྒྱལ་ནང་ལ་བུ་མོ་རྩ་བ་ཉིད་སླེབས་ནས་ཡར་མར་བ་འོ་དེ་ནང་ལྟར་གྱི་ད་ལྟའི་ཆར་ད་ཆིན་ཀང་གི་ནས་བུ་མོ་མཉམ་དུ་འབྲེལ་བ་བྱས་དེ་འདྲ་བསྟན་བྱས་ཡང་ཁོ་ལ་ད། ཉེས་པ་སོགས་ལ་སྐྱེལ་མེད་ར་ཟེར་ད་དེ་འདྲ་ང་རང་གི་ལྟ་སྟངས་འདྲ་བོ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་ག་ད་ལྟའི་ཆ་ལ་ད་དེ་འདྲ་གནས་ཚུལ་ཡོང་བསྡད་འདུག་བ། དེ་མཉམ་སྤྱིར་བཏང་ད་ང་ཚོ་ད་ད་དུང་དེ་དང་འབྲེལ་ཡོད་དུ་གནས་ཚུལ་དྲ་རྒྱ་བ་ཡང་དེ་གནས་ཚུལ་ཞིབ་ཚགས་ད་རུང་རྗེས་ལ་ཕལ་ཆེར་ཡོང་གི་རེད་བསམ་འདུག་བ། ད་དེའི་སྐབས་སུ་ཡང་ང་ཚོ་ག་ལེ་ག་ལེ་ལྟ་ཡ་འདྲ་བོ་ཅིག་རེད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ངས་འདི་ལ་ད་མཚམས་བྱས་ན་ཡོད་རོགས་བྱས་ན་རེད་མ། ངས་ད་དེ་ཞེ་པོ་འཁྲུག་འགྲོ་ད་ངས་བརྙན་ཐུང་དང་ད་སྐད་ཆ་བཤད་གཉིས་པ་ལ་ཞེ་པོ་གཅིག་གཉིས་ལ་གཅིག་རྗེས་ལུས་ཞེ་པོ་ཐེབས་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་རོགས། དེ་བྱས་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་དེ་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཙང་ཚང་མས་གཟིགས་རོགས་གྱིས་ལེན། འོ་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།